འདི་ལོའི་ཕྱི་ཟླ་10ཚེས་31ནས་ཕྱི་ཟླ་11པའི་ཚེས་12བར་ཉིན་གྲངས་13རིང་དབྱིན་ཡུལ་གྱི་གྲོང་ཁྱེར་གྷ་ལ་སི་ཀོ་རུ་རྒྱལ་སྤྱིའི་ཀོབ་ཁོར་ཡུག་ཚོགས་ཆེན་ཐེངས་26པ་འཚོགས་འཆར་ཡོད་པ་བཞིན། ཕྱི་ཟླ་10ཚེས་22ཉིན་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བདུན་ནས་ཚོགས་འདུ་དེ་དང་འབྲེལ་བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་དང་། བོད་ཀྱི་ཁོར་ཡུག་གི་གལ་གནད་སྐོར་ནས་གླེང་སློང་དགོས་པའི་ལས་འགུལ་ཞིག་སྤེལ་སོང་བ་དང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ཁོར་ཡུག་ཉམས་ཞིབ་པ་བློ་བཟང་དབྱངས་མཚོ་ལགས་ཀྱིས་གསུངས་ཡ་ལ། བོད་ལ་ཨ་ནི་ཁོར་ཡུག་དང་། དེ་འདྲའི་སྲིད་བྱུས་དང་དེ་འདྲའི་བཟོ་བའི་སྐབས་ལ་ང་ཚོ་བོད་པ་དེ་ཚོ་ཁོར་ཡུག་གི་སྲིད་བྱུས་ཀྱི་འདི་ནང་ལ་བཟོ་ཡ་ལ་མཉམ་ཞུགས་བྱེད་ཀྱི་ཐོབ་ཐང་མེད་དུས་ག་ལ་དེ་མཉམ་ཞུགས་བྱེད་བཅུག་ཡ་དང་། ཨ་ནི་ཁོར་ཡུག་དེ་ཡང་འགྲོ་བ་མིའི་གི་ཐོབ་ཐང་དང་གཅིག་པ་ཆགས་ཀྱི་ཡོད་པ་དང་གནད་འགག་ཅིག་ཆགས་ཀྱི་ཡོད་པས། དེ་གཅིག་བྱས། བོད་པའི་གི་ཁོར་ཡུག་དེ་དཀའ་ངལ་ཅིག་འཕྲད་ཡོད་དུས་བོད་གཅིག་པོ་མེད་པ་བྱས་ནི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་དུས་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ཡང་ཚང་མས་མཉམ་རུབ་ཀྱི་ཐོག་ནས་རྒྱ་ནག་ལ་ཅིག་བཀར་ཡ་ཡིན་ན་རེད། ད་འདི་ག་ལ་སྲིད་བྱུས་ག་རེ་བྱེད་དགོས་འདུག་ཐབས་ཤེས་ག་རེ་འཚོལ་དགོས་འདུག་བྱས་ཙང་ཁོ་ཚོ་ལ་ཡང་འགན་འཁྱེར་དགོས་འདུག་ལབ་ནས་ཞུ་ཡས། ཐེངས་འདིའི་ཀོབ་ཚོགས་འདུའི་སྟེང་རྒྱལ་སྤྱིའི་རྒྱལ་ཁབ་190མཉམ་ཞུགས་གནང་གི་ཡོད་པ་དང་། ཚོགས་འདུ་དེ་དང་འབྲེལ་ནས་གཙོ་བོ་རྒྱལ་ཁབ་སོ་སོའི་མཁའ་རླུང་སྦགས་བཙོག་ཉུང་དུ་ཇི་ལྟར་གཏོང་རྒྱུའི་འཆར་གཞི་དང་། ཕྱི་ལོ་2015ལོའི་པེ་རི་སིའི་གྲོས་ཆོད་དུ་སའི་གོ་ལའི་ཚ་དྲོད་1.5ལས་མ་བརྒལ་བའི་ཐག་གཅོད་དེ་གང་འདྲ་བྱས་ཏེ་ལག་བསྟར་བྱ་རྒྱུ་སོགས་ཀྱི་སྐོར་ནས་གྲོས་མོལ་བྱ་རྒྱུ་ཡིན་པ་དང་། བློ་བཟང་དབྱངས་མཚོ་ལགས་ནས་ཐེངས་འདིའི་ཁོར་ཡུག་ཚོགས་འདུའི་སྟེང་བོད་མི་ཚོར་དངོས་སུ་ཞུགས་རྒྱུའི་ཐོབ་ཐང་མེད་ན་ཡང་། ཚོགས་འདུ་དང་འབྲེལ་ནས་ས་གནས་དེ་རང་དུ་བོད་ཀྱི་ཁོར་ཡུག་འགྱུར་ལྡོག་སྐོར་ནས་ཞུ་གཏུག་དང་གཏམ་བཤད་སོགས་ཀྱི་ལས་རིམ་བཀོད་སྒྲིག་བྱ་བཞིན་ཡོད་ལ། ཐེངས་འདིར་རྒྱལ་སྤྱིའི་སྟེང་གོ་ལའི་གནམ་གཤིས་འགྱུར་ལྡོག་སོགས་ཀྱི་ཐད་དོ་ནན་ཆེན་པོ་བྱེད་བཞིན་ཡོད་སྟབས། བོད་མཐོ་སྒང་གི་ཁོར་ཡུག་དང་འབྲེལ་ནས་རྒྱ་ནག་ལ་དེ་སྔ་ལས་གནོན་ཤུགས་སྤྲོད་ཐུབ་པའི་རེ་བ་ཡོད་སྐོར་བརྗོད་བྱུང་། འཛམ་གླིང་གི་ཁོར་ཡུག་གི་ཚོགས་ཆེན་འདི་གི་གཞུང་གི་དང་འབྲེལ་བའི་ཐོག་ནས་ཁོང་ཚོས་ཀྱི་སྙན་ཐོ་ཅིག་བཏོན་ཡོད་རེད། སྙན་ཐོ་གི་འདིའི་ནང་ལ་དམིགས་བསལ་གཙོ་བོ་གི་ད་ཧི་མ་ལ་ཡའི་རི་རྒྱུད་རེད། འདི་དང་མཉམ་དུ་བོད་མཐོ་སྒང་ཁོ་རང་ལ་གནམ་གཤིས་འགྱུར་ལྡོག་གི་བྱུང་བའི་རྐྱེན་གྱིས་ཨ་ནི་འཁྱགས་རོམ་དང་དེ་འདྲ་བཞུ་གི་ཡོད་པ་དང་། འདི་བཞུ་བ་ཡིན་ན་ཨ་ནི་འདི་གཡས་གཡོན་གྱི་ཁྱིམ་མཚེས་དང་མིའི་འཚོ་བ་དང་དེ་འདྲ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པ་ཁོང་ཚོ་སྙན་ཐོ་ནང་བཏོན་ཡོང་དུས་ག་ལ་ད་རང་བཞིན་གྱི་འདི་ནང་ལ་དོ་སྣང་བྱེད་ཀྱི་ཡོད་པ་དེ་ད་དཔེ་གསལ་བོ་ཆགས་བསྡད་ཡོད་རེད། དེ་བཞིན་འདི་ལོའི་ཕྱི་ཟླ་9ནང་བོད་མིའི་སྒྲིག་འཛུགས་ནས་བོད་ཀྱི་ཁོར་ཡུག་དང་འབྲེལ་ནས་རྒྱ་ནག་གཞུང་ལ་ལན་འདེབས་ཀྱི་རྒྱབ་ཤ་དཀར་པོའི་དེབ་ཅིག་བཏོན་ཡོད་པ་རེད་ལ། སྐབས་དེར་བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གིས་མཚམས་མེད་པར་བོད་ཁུལ་གྱི་ས་ཆ་འདྲ་མིན་ནང་གཏེར་ཁ་སྔོག་འདོན་ཤུགས་ཆེར་བྱས་ཏེ། ཕྱི་ལོ་2009ལོ་ནས་བོད་དཀར་མཛེས་འབའ་ཐང་དང་སྨར་ཁམས་སོགས་ནས་གཏེར་ཁ་སྔོག་འདོན་དང་། ཕྱི་ལོ་2010ལོར་བོད་གཞིས་ཀ་རྩེའི་རྣམ་གླིང་ཁུལ་དུ་གཏེར་ཁ་སྔོག་འདོན་གྱིས་བོད་ཀྱི་ས་གནས་ཁག་མང་པོའི་ནང་ཁོར་ཡུག་ལ་གཏོར་སྐྱོན་ཆེན་པོ་གཏོང་བཞིན་པ་མ་ཟད། གཏེར་ཁ་སྔོག་འདོན་མང་ཆེ་བ་གསེར་དངུལ་ཡིན་པ་དང་། དེའི་རྐྱེན་གྱིས་ས་གནས་ཁག་ཅིག་ནང་ཁོར་ཡུག་དང་མི་ཤུགས་ཚང་མར་གནོད་སྐྱོན་ཆེན་པོ་ཐེབས་བཞིན་ཡོད་སྐོར་བརྗོད་ཡོད་པ་དང་། གཞན་སྔར་ལོ་རྒྱ་ནག་གི་ཚན་རིག་ཞིབ་འཇུག་ལྟེ་གནས་ཁང་གིས་གནས་ཚུལ་འདོན་སྤེལ་གནང་བར་གཞིགས་ན། བོད་མཚོ་སྔོན་ཁུལ་གྱི་མདོ་ལ་རི་རྒྱུད་སྤྱི་ཡོངས་ཀྱི་གནས་སྟངས་ནི་ཕྱི་ལོ་1990ནས་2010བར་འཁྱགས་རོམ་བཞུར་ཚད་50%མང་དུ་སོང་ཡོད་པ་སོགས་གསལ་སྟོན་བྱས་ཡོད་པ་རེད། རྒྱལ་སྤྱིའི་ཀོབ་ཁོར་ཡུག་ཚོགས་འདུ་དེ་བཞིན་ད་བར་ཐེངས་26བར་འཚོགས་ཡོད་པ་དང་། ཐེངས་འདིར་བོད་མཐོ་སྒང་གི་གནམ་གཤིས་དང་ཁོར་ཡུག་སྐོར་ནས་ལས་འགུལ་སྤེལ་མཁན་ཁྲོད་བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་ཁོར་ཡུག་སྡེ་ཚན་དང་། བོད་ཀྱི་93ལས་འགུལ་ཚོགས་པ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་། བོད་རྒྱལ་ཡོངས་མང་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། བོད་ཀྱི་བུད་མེད་ལྷན་ཚོགས་བཅས་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས།